གོང་ས་མཆོག་གིས་རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཟུར་པ་ཨ་རུན་ཇེ་ཊི་ལི་ལགས་འདས་གྲོངས་སུ་སོང་བར་ཐུགས་གསོ་གི་གསུང་འཕྲིན་སྩལ་བ། བློན་མཆོག་སྤྲུལ་རིན་པོ་ཆེ་མཆོག་ཨ་མི་རི་ཀ་རྒྱལ་ས་མངའ་ཁུལ་དུ་ཞབས་སོར་འཁོད་དེ་མཛད་འཕྲིན་སྐྱོང་བཞིན་ཡོད་པ། ཧོང་ཀོང་གི་ཉེན་རྟོག་པས་ངོ་རྒོལ་བ་རྣམས་ལ་མེ་མདའ་ཞིག་བརྒྱབ་ཡོད་པ་སོགས་གནས་ཚུལ་ཐོན་ཏེ། གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱེད་ཀྱི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146་ཟླ་དྲུག་པ་གི་ཚེས་27དང་སྤྱི་ལོ་2019ཟླ་བརྒྱད་པ་གི་ཚེས་27གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཟུར་པ་ཨ་རུན་ཇེ་ཊི་ལི་ལགས་འདས་གྲོངས་སུ་སོང་བར་འདས་པོ་གི་ནང་མི་ལ་ཐུགས་གསོ་གི་གསུང་འཕྲིན་ཞིག་སྩལ་ཡོད་འདུག། གཟའ་ཉི་མའམ་ཕྱི་ཚེས་25ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པོ་དམ་པ་དེ་གི་བཟའ་ཟླ་སན་ཇི་ཐ་ཇེ་ཊི་ལི་ལ་ཐུགས་གསོ་གི་གསུང་འཕྲིན་ཞིག་སྩལ་བ་གི་ནང་དུ་འཁོད་དོན། ཇེ་ཊི་ལི་དམ་པ་མཆོག་དེ་ཉིད་ནི་རྒྱ་གར་མི་མང་ལ་ཞབས་ཕྱི་ཧུར་ཐག་གནང་མཁན་ཞིག་ཡིན་ལ། ངོས་ཀྱིས་ཁོང་གི་སྤྱི་སེམས་ལ་རྗེས་སུ་ཡི་རང་འཚལ་བཞིན་ཡོད། སེམས་པ་སྡུག་གིས་མནར་བ་གི་དུས་སྐབས་འདི་ལ་ཁྱེད་དང་ཁྱེད་ཀྱི་ནང་མི་ཚང་མ་ངོས་ཀྱིས་སྐྱབས་འཇུག་ཞུ་བཞིན་ཡོད་ཅེས་འཁོད་གནང་མཛད་འདུག། འདས་པོ་ཨ་རུན་ཇེ་ཊི་ལི་མཆོག་ནི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གི་གཞུང་འཛིན་སྔོན་མ་གི་ནང་གཙོ་བོ་དཔལ་འབྱོར་བཀའ་བློན་གྱི་འགན་ཁུར་བཞེས་ཏེ། རྒྱལ་ཁབ་ཀྱི་དཀའ་གནད་ཆེ་བོ་གི་དཔལ་འབྱོར་ལས་འཆར་མང་པོ་ཞིག་ལ་རྒྱབ་སྐྱོར་ཆེན་པོ་ཁག་ཅིག་བཏང་ཡོད་པ་དང་། ཡང་ཁོང་ནས་བདེ་སྲུང་བློན་ཆེན་བཅས་ཀྱི་འགན་ཁུར་གཅིག་ལྕོགས་ཏུ་བཞེས་ཏེ། ཕྱག་ལས་ནུས་པ་ཐོན་པ་གནང་ཐུབ་མཁན་མི་སྣ་ཧ་ཅང་གི་འཇོན་ཐང་ཅན་ཞིག་ཡིན་པ་རེད། ཨ་རུན་ཇེ་ཊི་ལི་མཆོག་རྒྱུན་རིང་ནས་སྙུང་ནས་གཟའ་སྤེན་པ་ཉིན་ལྡི་ལིའི་སྨན་ཁང་ནང་སྐུ་ཚེ་གི་བེམ་པོ་རྫོགས་ཡོད་པ་རེད། ཁོང་འདས་གྲོངས་སུ་གྱུར་བར་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ནས་ཐུགས་གསོ་གི་འཚམས་འཕྲིན་གནང་ཡོད་པ་རེད། གོང་ས་མཆོག་སིག་གི་ཆོས་ལུགས་ཀྱི་སྟོན་པ་གུ་རུ་ནཱ་ནག་འཁྲུངས་ནས་ལོ་ངོ་550འཁོར་བའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གི་མཛད་སྒོ་ཐོག་ཆིབས་བསྒྱུར་བསྐྱངས་གནང་ཡོང་བར་རྒྱ་གར་གྱི་པན་ཇབ་མངའ་སྡེ་གིས་གསོལ་འདེབས་ཞུ་འཆར་ཡོད་པ་ཉེ་ཆར་རྒྱ་གར་གྱི་ཉིན་རེ་གི་གསར་ཤོག་ཁང་གིས་གནས་ཚུལ་སྤེལ་བ་རེད། གནས་ཚུལ་ནང་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེ་གི་མཉམ་འབྲེལ་བློན་ཆེན་ས་ཁུ་ཇན་དར་སིང་རན་དྷ་ཝ་མཆོག་གིས་གྲོང་ཁྱེར་དེ་ར་བྷ་བ་ནཱ་ནག་ནང་འདི་ལོ་ཕྱི་ཟླ་11གི་ཚེས་8ནས་11གི་བར་ཉིན་གྲངས་བཞི་གི་རིང་གུ་རུ་ནཱ་ནག་འཁྲུངས་ནས་ལོ་ངོ་550འཁོར་བའི་དུས་ཆེན་སྲུང་བརྩི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དེ་བཞིན་ཡེ་ཤུ་གི་བླ་ཆེན་ཕོབ་ཧྥ་རན་སིས་མཆོག་ཧིན་རྡུ་གི་བླ་ཆེན་པུ་རི་ཤང་ཀ་ར་ཅཱ་ཡ་དབུས་ཀྱི་ཆོས་ཚོགས་ཀྱི་དབུ་ཁྲིད་མང་པོ་མགྲོན་འབོད་ཞུ་འཆར་ཡོད་ཅེས་དང་། དགུང་གྲངས་84ལ་ཕེབས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཁྱོན་ཡོངས་ནང་གུས་བརྩི་ཆེན་པོ་ཞུ་ས་གི་མི་སྣ་ཆེས་སྙན་གྲགས་ཅན་ཞིག་ཡིན་པ་དང་། ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་མཁན་ཡང་ཡིན་སྐོར་གསུངས་ཏེ། མགོན་པོ་གང་ཉིད་ལ་ཆེ་བསྟོད་ཆེན་པོ་ཞུས་འདུག། རི་བོ་དགེ་ལྡན་པ་གི་བསྟན་པ་གསལ་མཛད་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཨ་མི་རི་ཀ་རྒྱལ་ས་མངའ་ཁུལ་དུ་ཞབས་སོར་འཁོད་པ་དང་། རིན་པོ་ཆེ་མཆོག་གིས་ས་གནས་སུ་ཉི་མ་གཉིས་རིང་གི་གསུང་ཆོས་དང་མང་ཚོགས་ལ་གསུང་བཤད་བཅས་ཀྱི་མཛད་འཕྲིན་བསྐྱངས་གནང་ཡོད་པའི་སྐོར། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ས་གནས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་ལ་གསན་རོགས་ཞུ། གང་ཐུབ་ཐུབ་ཀྱི་དེ་ནི་བི་ང་རང་ཚོའི་བསམ་པ་དེ་ཨ་ནི་བློ་དགེ་བའི་ཕྱོགས་སུ་འགྲོ་ཐུབ་ཡ་ཅིག་དང་རེད་བ། ཨ་ནི་གང་ཐུབ་ཐུབ་ཀྱི་དེ་ནི་བི་གའི་ཉིན་ཞག་དྲུག་ཅིག་གི་སྤྱོད་ལམ་དེ་ཨ་ནི་ཅིག་བི་གའི་བག་ཡངས་ཀྱི་དབང་དུ་མ་སོང་བ་བྱས་ནས་དེ་ནི་བི་གའི་ཅིག་ད་རྒྱུན་ལྡན་ནས་ཨ་ནི་དྲན་ཤེས་ཀྱིས་ཟིན་པའི་སྒོ་ནས་ད་ལུས་ངག་ཡིད་གསུམ་སྤྱོད་པ་ཞི་ཞིང་དུལ་བ་བྱེད་ཐུབ་ན་ཨ་ནི་ད་དགེ་བ་སྒྲུབ་ཐུབ་པ་ཡོང་དགོས་པའི་གསུངས་རེད། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་ཐོག་བསྟན་པའི་གསལ་བྱེད་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཟླ་བ་འདིའི་ཚེས་21ཕྱི་དྲོ་འདི་ག་ས་གནས་སུ་ཞབས་སོར་འཁོད་བཞིན། ཚེས་24དང་25བཅས་ཉིན་མ་གཉིས་རིང་གི་མཛད་འཆར་ཁྲོད། རེས་གཟའ་སྤེན་པའི་ཉིན་ས་གནས་བོད་མི་གཙོ་བོ་གྱུར་བའི་དད་ལྡན་ཆོས་ཞུ་བ་ཚོར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་གནང་འདུག། ཡང་ད་ག་ནང་བཞིན་ཨ་རིའི་ཝི་ཇི་ནི་ཡ་མངའ་ཁུལ་དུ་ཡོད་པའི་འབྲི་གུང་བཀའ་བརྒྱུད་ཆོས་ཚོགས་ནས་གསོལ་འདེབས་ཞུས་པ་བཞིན། རིན་པོ་ཆེ་མཆོག་ནས་ཆོས་ཚོགས་སུ་གནས་གཟིགས་དང་བོད་མི་ཚོར་ལམ་སྟོན་བཀའ་སློབ་ཡང་སྩལ་གནང་འདུག། རེས་གཟའ་ཉི་མའི་སྔ་དྲོ་རིན་པོ་ཆེ་མཆོག་ནས་ཆོས་ཞུ་བ་ཚོར་སེན་བྷར་ན་ཌེཊ་ཡེ་ཤུའི་སློབ་གྲྭའི་ཚོགས་ཁང་ནང་ སྔ་དྲོ་འོད་དཔག་མེད་ཀྱི་བཀའ་དབང་བཀའ་དྲིན་སྩལ་གནང་བཞིན། ཉིན་རྒྱབ་ཕྱག་ཚོད་2:30ནས་4པ་བར་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་Healing and Spirituality ཆོས་ཀྱི་རང་བཞིན་ཅན་དང་ལུས་སེམས་གཉིས་ཀྱི་གསོ་ཐབས་ཞེས་པའི་བརྗོད་གཞིའི་ཐོག་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་ཐོག་དབུ་བཞུགས་གནང་སོང་། རིན་པོ་ཆེ་མཆོག་ནས་སྐབས་དེར་རྒྱུན་ལྡན་འཚོ་བའི་ཁྲོད་དུ་སྙིང་རྗེའི་ཉམས་ལེན་བྱེད་ཚུལ་དང་། དེ་བཞིན་བཟང་སྤྱོད་ལྡན་པའི་མི་ཚེ་སྐྱེལ་དགོས་པ། ཡང་ནང་པ་སངས་རྒྱས་པའི་ཆོས་གཞིར་བཟུང་བློ་དགེ་བའི་རྗེས་སུ་འགྲོ་དགོས་སྐོར་ལ་བཀའ་སློབ་སྩལ་གནང་སོང་། སེམས་འདི་གང་དག་ཅིག་ཕ་གིའི་བསམ་པ་རྣམ་པར་དག་པ་ཅིག་གིས་རེད་བ། ཨ་ནི་ཀུན་ནས་བསླངས་བྱས་ནས་ཨ་ནི་ང་རང་ཚོའི་ད་ལུས་ངག་གི་རྣམ་འགྱུར་ག་རེ་ཐོན་པ་ཡིན་ནའི་ཨ་ནི་དེ་དགེ་བའི་ཕྱོགས་སུ་འགྲོ་ཐུབ་ཡ་རེད་བ། དེ་མ་བྱུང་བ་ཡིན་ན་ཨ་ནི་ཅིག་བསམ་པ་རྣམ་པར་དག་པ་ཅིག་མ་བྱུང་བའི་ག་ཚོད་བསམ་པ་དེ་ཨ་ནི་བཟང་པོ་ཅིག་ཀུན་ནས་བསླངས་ཐུབ་པ་ཅིག་མ་བྱུང་བ་ཡིན་ན་ཨ་ནི་ཅིག་ཕ་གིའི་ལུས་ངག་གི་ཐོག་ནས་ང་རང་ཚོའི་ད་ནི་ཅིག་ག་ཟེར་དགོས་རེད། ད་གད་མོ་ཤོར་ཡ་རེད་བ། ད་ག་ནང་བཞིན་གཞན་ལ་གུས་པ་བྱེད་ཡ་རེད་བ། དེ་འདྲ་ག་འདྲས་བྱུང་བ་ཡིན་ནའི་དེ་ཨ་ནི་ཅིག་ཕ་གིའི་དགེ་བའི་ཕྱོགས་སུ་འགྲོ་ཐུབ་ཡ་མེད་པ། ཐེངས་འདིའི་བགྲོ་གླེང་ཐོག་ཌ་ལཱས་ཁ་ཆེ་ཚོགས་པའི་སྐུ་ཚབ་སྐུ་ཞབས་རིཛ་ཝན་ཆ་ཀ་ལགས་དང་ཡེ་ཤུའི་ཆོས་དཔོན་Father Don Rooney། དེ་བཞིན་རྒྱ་གར་ཧིན་རྡུའི་ཆོས་དཔོན་ཝ་སུ་དེབ་མུར་ཏི་ལྷན་རྒྱས་བཅས་ནས་རང་རང་སོ་སོའི་ཆོས་ལུགས་གཞི་རྩ་བཟུང་ནས་ལུས་སེམས་གཉིས་གསོ་ཐབས་དང་འབྲེལ་བའི་གསུང་བཤད་གནང་སོང་བས། ཆོས་དཔོན་ཝ་སུ་དེབ་མུར་ཏི་ལགས་ཀྱིས་སྐབས་དེར། Yoga related and originate from a common tree. ཡོ་གའི་ལུས་རྩལ་གྱི་སྦྱོང་བརྡར་དང་དེ་བཞིན་རྒྱ་གར་ནང་ལག་བསྟར་བྱེད་བཞིན་པའི་ཨ་ཡུར་ཝེ་དིག་སྨན་གཞུང་གི་འགྲོ་སྟངས་གཙོ་བོ་བཟུང་ནས་ལུས་སེམས་གཉིས་གསོ་ཐབས་སོགས་ཀྱི་སྐོར་འགྲེལ་བརྗོད་གནང་སོང་། ཡང་སྐུ་ཞབས་རིཛ་ཝན་ཆ་ཀ་ལགས་ཀྱིས། God, you are the source of peace and perfection. ཁ་ཆེ་ཚོས་ཉིན་ལྟར་ཐེངས་ལྔ་ཙམ་དཀོན་མཆོག་ལ་མཆོད་པ་ཕུལ་རྒྱུའི་ལམ་ལུགས་སྲོལ་དེ་ནི། དོན་ངོ་མ་ལ་ཆོས་བྱེད་པ་ཙམ་མ་ཡིན་པར། མི་སོ་སོར་ཡང་ནས་ཡང་བྱ་བ་ངན་པ་མ་བྱས་པའི་དྲན་སྐུལ་བྱས་པ་དེ་མཚོན་གྱི་ཡོད་པ་དང་། ལུས་སེམས་གཉིས་གསོ་ཐབས་ཆེད་གཞན་ལ་གནོད་འཚེ་བྱེད་རྒྱུ་མེད་པ་རེད་ཅེས་གསུངས་སོང་། ད་རེས་རྒྱལ་སའི་མངའ་ཁུལ་གྱི་མཛད་འཆར་ཁྲོད་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ནས་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁང་དུ་གཟིགས་སྐོར་དང་རབ་གནས་གནང་ཡོད་པ་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་དཀྱིལ་ཤར་ཨེ་ཤི་ཡའི་ནང་གི་ཆོས་དད་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་དམིགས་བསལ་སློབ་སྟོན་པ་སྐུ་ཞབས་ནོག་སི་ཐེམས་དང་མཇལ་འཕྲད་གནང་འདུག། རིན་པོ་ཆེ་མཆོག་གིས་ཟླ་བ་གཉིས་ཙམ་གྱི་བྱང་ཨ་མི་རི་ཀའི་ཆོས་འབྲེལ་མཛད་འཆར་ཁག་ནས་མཐའ་མ་དེ་འདི་ག་རྒྱལ་སའི་མངའ་ཁུལ་གྱི་མཛད་འཕྲིན་འདི་ཆགས་ཀྱི་འདུག། ཟླ་བ་འདིའི་ཚེས་27ཉིན་རིན་པོ་ཆེ་མཆོག་རྒྱ་གར་ཕྱོགས་སུ་ཆིབས་ཞལ་གནང་གི་འདུག། ད་རེས་རིན་པོ་ཆེ་མཆོག་གིས་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་དེ་གྲུབ་རྗེས་བོད་གཞུང་ཟློས་གར་ཟུར་པ་དང་སོག་པོ། ཝེ་ཏི་ནམ་བཅས་ཀྱི་ཡུལ་ལུང་འདྲ་མིན་སོ་སོའི་གཞས་སྣ་ཁག་གཟིགས་འབུལ་ཞུས་ཏེ་ད་རིང་གི་མཛད་འཆར་ཁག་འདི་ག་གྲུབ་གནང་སོང་། གསར་འགྱུར་འདི་པར་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་གཉིས་ནས་ས་གནས་ནས་སྙན་སྒྲོན་ཞུ་གི་ཡོད། གནའ་རབས་དང་དེང་རབས་ཀྱི་ཤེས་ཡོན་ཟུང་འབྲེལ་གྱི་མི་ཞིག་ཆགས་དགོས་པ་གལ་ཆེན་ཡིན་སྐོར་བོད་མི་གི་སྒྲིག་འཛུགས་ཤེས་རིག་བཀའ་བློན་མཆོག་གིས་རིགས་ལམ་འདུ་འཛོམས་ཀྱི་ཐོག་གསུངས་གནང་བ་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ང་རང་ཚོ་གནའ་རབས་ཀྱི་རིག་གནས་དང་ཨ་ནི་ཅིག་གི་དེང་རབས་ཀྱི་རིག་གནས་ཟུང་དུ་འབྲེལ་བའི་ཐོག་ནས་ང་ཚོ་ཤེས་ཡོན་ཡོད་མཁན་གྱི་ཨ་ནི་མི་ཞིག་ཆགས་དགོས་རེད་ལབ་གསུང་གི་ཡོད་རེད་བ། འདི་དང་དངོས་གནས་ཅིག་གི་མཐུན་པའི་ཐོག་ནས་ང་ཚོ་གོང་ས་མཆོག་གིས་ཐུགས་རེ་ཆེན་པོ་གནང་པ་ནང་བཞིན་ང་ཚོ་དེ་འདྲའི་གི་སློབ་གྲྭ་དང་ལ་ཁོར་ཡུག་བསྐྲུན་ཐུབ་ཡ་རེད་བ། འདི་དེ་དཔེ་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་དང་གལ་ཆེན་པོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། ཡང་སྐབས་དེར་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནས་རིགས་ལམ་དེ་ནང་པའི་ཐུན་མོང་མ་ཡིན་པའི་ཐོག་ནས་བཤད་པ་ཡིན་ན་རྒྱ་ཆེན་པོ་ཞིག་ཡོད་པའི་སྐོར་གསུངས་གནང་སོང་། བརྗོད་བྱ་དེ་ཐར་པ་དང་ཐམས་ཅད་མཁྱེན་པ་དང་བདེན་མེད་སྒྲུབ་ཡས་དང་བདེན་བཞི་སྒྲུབ་ཡས་དང་བདེན་གཉིས་སྒྲུབ་ཡས་དང་དེ་འདྲས་བྱས་ཡོང་དུས་ཨེ་ནི་ནང་པའི་ཐུན་མོང་མ་ཡིན་པའི་ཚད་མ་རིག་པ་ཆགས་ཀྱི་ཡོད་རེད། བྱས་ཙང་ནང་པའི་ཐུན་མོང་མ་ཡིན་པའི་ཚད་མ་རིག་པ་དེ་ད་དམིགས་བསལ་དུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་བསྒྲུབ་བྱ་དེ་གཙོ་བོ་དེ་ཐར་པ་དང་ཐམས་ཅད་མཁྱེན་པ་གཏན་གྱི་བདེ་སྐྱིད་སྒྲུབ་ཀྱི་ཡོད་རེད་བ། འོ་དེ་སྒྲུབ་ཡས་ཀྱི་རིགས་ལམ་བེད་སྤྱོད་བཏང་ཡས་དེ་ད་ཧ་ལས་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། རིགས་ལམ་འདུ་འཛོམས་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་ཁག་ཅིག་ནས་སློབ་གྲྭའི་ནང་རིགས་ལམ་སློབ་ཁྲིད་གནང་བ་འདི་བརྒྱུད་ནས་ཕན་ཐོགས་བྱུང་ཡོད་པའི་སྐོར་བསམ་ཚུལ་བརྗོད་དོན་ལ། མཚམས་མཚམས་ང་ཚོ་མིའི་ལབ་བཤད་རྒྱུ་དེ་ཚོ་ལ་ཡིད་ཆེས་དང་མང་ཆེ་འོན་ཏེ་བྱེད་རྒྱུ་མེད་ད་བྱེད་ཡ་ཡོད་མ་རེད་ལབ་ནས་མིན་དེ་འདི་ལ་ག་རེ་སོ་སོའི་བསམ་བློ་གལ་སྲིད་དངོས་གནས་རེད་ལབ་ན་འོན་ཏེ་བརྟག་དཔྱད་བྱེད་ཡོད་རེད། ལས་ཀ་འདི་ཅ་ལག་ག་རེ་ན་འོན་ཏེ་བརྟག་དཔྱད་བྱེད་གསུངས་ཡོད་རེད། དེ་འདི་རིགས་ལམ་གྱི་ཐོག་ནས་མིན་ཏེ་ང་ལ་ད་ག་རེ་ན་ཡང་འོན་ཏེ་ལ་ཅ་ལག་ག་རེ་གཅིག་གི་ན་དེ་ང་ལ་བརྟག་དཔྱད་བྱེད་ཡ་ད་ག་རེ་ན་མིན་ཏེ་ང་ལ་གོ་སྐབས་ཡག་པོ་རག་ཡིན་མིན་ཏེ་དེ་ལ་བསམ་བློ་བཏང་ཡ་གི་ང་ལ་ནུས་པ་ཡག་པོ་ཅིག་རག་ཡི་འདུག། ཉི་མ་འཛིན་གྲྭ་བདུན་པ་དང་བརྒྱད་པ་སྐབས་ལ་བདུན་པའི་སྐབས་ལ་ཨང་རྩིས་རོ་རྩེ་ར་ཨང་རྩིས་མུ་སུམ་མུ་ཤུ་བྲིས་ཀྱི་འདུག་ཁྱབ་མ་ཁྱབ་ལ་ཆེ་ཆུང་མང་པོ་འདུག་ཨ་ནི་འདི་ཆ་ཨ་ནི་འཛིན་གྲྭ་བརྒྱད་པ་ལ་ཚན་རིག་རོ་རྩེ། ཨ་ནི་ད་ང་ཚོ་བོད་ཡིག་སློབ་ཚན་བསླབ་དུས་སྐབས་ལ་རྒན་ལགས་དེ་ཚོས་ནི་བོད་ཡིག་ལ་ནི་འདི་རིགས་ལམ་ཚོ་སྐད་ཆ་དྲིས་རེད་ཡ། འདི་གསལ་བྱེད་30དང་འདི་བར་ལ་ག་རེ་ཁྱད་པར་ཡོད་རེད་ཅེས་ལ་ནི་སྐད་ཆ་མང་པོ་དྲིས་རེད། དངོས་གནས་རིགས་ལམ་ལ་ཕན་ཐོགས་ཆེན་པོ་འདུག། ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་དངོས་གྲུབ་བསྟན་པ་ལགས་ཀྱིས་ད་ལྟའི་རིགས་ལམ་ཚད་གཞི་འདིའི་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་སྒྲུབ་ཡ་ད་དུང་ཡང་གོམ་པ་མང་པོ་ཞིག་སྤོས་དགོས་པ་འདུག་ཡིན་ནའང་རིགས་ལམ་ཁྲིད་ཐུབ་པ་འདི་ཡིས་ཕན་ཐོགས་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་ལྟ་སྐབས་ངས་སློབ་གྲྭ་སྐད་ཆ་དྲིས་ས་འདི་ལྟ་གྲུབ་དགེ་རྒན་འདི་ཆོས་ལགས་ཅིག་རེད། ཆོས་ལགས་འདི་ག་རེ་གསུངས་སོང་། སྤུ་གུ་ཚོ་ཨ་ནི་མི་མང་ཚོགས་དཀྱིལ་ལ་ཡར་ལངས་ཡ་རེད། འཛིན་གྲྭའི་ནང་ལ་དྲི་བ་དྲིས་ཡ་རེད། དགེ་རྒན་འདི་དངོས་གནས་ཀྱི་མཁས་པ་ཅིག་ཡོང་གི་ཡོད་པ་མཐོང་གི་འདུག་ད་ལྟ་གི་དབུ་འབྱེད་སྐབས་སུ་ཤེས་རིག་བཀའ་བློན་གསུངས་པ་ནང་བཞིན་རེད། ང་ཡང་ད་ག་རང་ཚོར་གི་འདུག་ད་རེས་སྤྱི་ཟླ་8པའི་ཚེས་26ནས་སྤྱི་ཟླ་9པའི་ཚེས་1བར་འཚོགས་རྒྱུའི་རིགས་ལམ་འདུ་འཛོམས་འདིའི་ཐོག་རྒྱ་གར་བྱང་ཕྱོགས་ཁུལ་གྱི་སློབ་གྲྭ་ཁག་18ཐོག་སྦེལ་ཀོབ་བོད་ཁྱིམ་དང་སོ་ནང་དང་སློབ་གྲྭ་གཉིས་ལ་དམིགས་བསལ་ས་མིག་སྤྲད་ནས་ཁྱོན་སློབ་གྲྭ་20ནས་སློབ་ཕྲུག་147ནས་མཉམ་ཞུགས་གནང་ཡོད་པ་རེད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བཙུན་དགོན་རྒྱ་སྐྱེད་པ་དབང་ཕྱུག་རིག་འཛིན་དོན་གྲུབ་ལགས་ཀྱིས་བོད་བསྟན་སྲིད་ཆེད་རང་སྲོག་བློས་གཏོང་གནང་ནས་ལོ་ངོ་60ཧྲིལ་པོ་འཁོར་བའི་རྗེས་དྲན་ཞེས་པའི་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལ་ལ་ཚུགས་པ་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཆབ་སྲིད་རིག་པ་བ་ཞིག་གིས་བལྟས་ན་དབང་ཕྱུག་རིག་འཛིན་དོན་གྲུབ་ཁོང་ལྷག་བསམ་རྣམ་དག་གི་རྒྱལ་ཞེན་ཅན་ཞིག་ཡིན་པ་གསུངས་འདུག་གནས་ཚུལ་རྒྱས་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བཙན་རྒོལ་རྒྱལ་གཅེས་དཔའ་བོ་འོག་ཤུལ་རིག་འཛིན་དོན་གྲུབ་ལགས་ཀྱིས་བོད་བསྟན་སྲིད་མི་རིགས་བཅས་ཀྱི་ཆེད་དུ་སྐུ་སྲོག་བློས་བཏང་གནང་ནས་ལོ་ངོ་60འཁོར་བའི་རྗེས་དྲན་ཐོག་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་རིག་འཛིན་དོན་གྲུབ་ལགས་ཀྱིས་རྒྱ་ནག་གི་འཇིགས་སྐུལ་དང་གནོན་ཤུགས་གང་ལའང་མགོ་བོ་མ་ཞུམ་པར་བཞུགས་ཐུབ་པ་དེ་ཆབ་སྲིད་རིག་པའི་ཐོག་ནས་བལྟས་ན་ལྷག་བསམ་རྣམ་དག་གི་རྒྱལ་ཞེན་ཅན་གྱི་མི་སྣ་ཚད་ལས་བརྒལ་བ་ཞིག་ཡིན་པ་གསུངས་གནང་སོང་། རང་གི་བསམ་བློའི་ནང་ལ་ལྟ་གྲུབ་གཞི་རྟེན་མེད་པ་ཞིག་ན་ཨ་ནི་དངོས་མཐོང་བ་ཡིན་ན་བསམ་བློ་འགྱུར་བ་འགྲོ་གི་རེད། སྲོག་ལ་ཉེན་ཁ་མཐོང་བ་ཡིན་ན་བསམ་བློ་འགྱུར་བ་འགྲོ་གི་རེད། སྲོག་གི་ཉེན་ཁ་དང་དངོས་ཀྱི་འདོད་རྔམ་གཉིས་ཆར་གྱི་ཐོག་ལ་མ་འགྲོ་བ་བྱས་ནས་བསྡད་པ་དེ་ནང་གི་བསམ་བློ་བརྟན་པོ་ཅིག་ཡོད་པའི་དན་རྟགས་རེད་བ། དེ་ཚོ་དངོས་གནས་ད་རླབས་ཆེན་གྱི་བྱས་རྗེས་རེད། རྗེས་སུ་ཡི་རང་ཡོད། ཡང་འོག་ཤུལ་རིག་འཛིན་དོན་གྲུབ་ལགས་དངོས་སུ་རྒྱུས་མངའ་ཡོད་མཁན་དེའི་ལོ་རྒྱུས་ཁག་ཅིག་ངོ་སྤྲོད་གནང་གསལ་དུ། ང་གཉིས་ཀ་དེ་ཐུག་མྱོང་བ་དེ་ད་ཁ་སང་དེ་རིང་བཤད་ན་ད་ནི་ཁོང་གི་རྗེས་དྲན་འདི་མོ་ཚོགས་འོང་དུས་ད་ང་ངོ་མས་བཤད་ན་ངུ་རྒྱུ་ཡག་གི་འདི་མོ་ཟིག་རེད། ང་རང་ལོ་10ཡས་མས་ཡིན་སྐབས་འོག་ཤུལ་དཔོན་རིག་འཛིན་དོན་གྲུབ་ང་ཚོའི་དགོན་པའི་ནང་སྐབས་རེ་བྱོན་གྱི་ཡོད་པས་ཁོང་ངོ་ཤེས་ཀྱི་ཡོད་ཅིང་། དེང་སང་གསེར་རྟ་རྫོང་ཆགས་ཡུལ་དུ་ཐོག་མར་རྒྱ་ནག་གི་སྒར་ཆགས་སྐབས་ནས་བཟུང་དགའ་ལུང་རི་མགོར་འཐབ་ར་བརྩིགས་ཏེ་རྒྱ་མི་ལ་ཡ་ལན་འཛིང་འཛིང་གི་ཐབས་ཤེས་ཀྱིས་1952ནས་59བར་རྒྱ་ནག་པོར་དངོས་སུ་འཐབ་ཡ་བཟུང་སྟེ་མཐར་ཁོང་གི་སྐུ་སྲོག་ཤོར་བས་སྔར་ཉིན་མོར་ང་ཚོ་མཉམ་དུ་ཡར་བྲོས་འགྲོ་སྐབས་ངེད་གཉིས་ཐུག་མྱོང་བ་དང་། དེང་སང་ཁོང་གི་རྗེས་དྲན་ཚོགས་དུས་དངོས་སུ་ངུ་ཤོར་ཡོང་གི་འདུག་ཅེས་བརྗོད་ཀྱི་འདུག་འོག་ཤུལ་རིག་འཛིན་དོན་གྲུབ་ལགས་ནི་1916ལོར་མདོ་སྨད་མགོ་ལོག་འོག་ཤུལ་གསེར་རྟ་རུ་ཡབ་འོག་ཤུལ་སྐལ་བཟང་མགོན་པོ་དང་ཡུམ་ཨ་ཏ་གཉིས་ཀྱི་སྲས་སུ་འཁྲུངས། ཁོང་མགོ་ལོག་གསེར་རྟ་སྡེ་ཁྲི་སྐོར་གཉིས་ལྷག་གི་དཔོན་པོ་ཡིན་པ་དང་། འོག་ཤུལ་དཔོན་རབས་ཀྱི་དཔོན་པོ་བྱས་པའི་རིང་མང་ཚོགས་ལ་གཟིགས་རྟོག་ཡག་པོ་གནང་བའི་རྐྱེན་གྱིས་མང་ཚོགས་ཀྱིས་བརྩི་བཀུར་དུ་བཀུར་གྱི་ཡོད་པ་དང་། ཕྱི་ལོ་1952ལོར་རྒྱ་ནག་བཙན་འཛུལ་བས་འོག་ཤུལ་རིག་འཛིན་དོན་གྲུབ་ཐུག་འཕྲད་ཀྱིས་རྒྱ་ནག་གི་སྟོབས་ཤུགས་ངོམ་ནས་རྒྱ་ནག་འོག་ཏུ་འཛུལ་དགོས་པ་དང་། ཁོང་ལ་ཁེ་ཕན་སྤྲད་རྒྱུ་བྱས་པ་སོགས་ལ་ཁོང་གིས་ངོས་ལེན་མ་གནང་བར། མཐར་རྒྱ་དམག་གིས་ཚུར་རྒོལ་བྱས་པར་གདོང་ལེན་གྱིས་དམག་འཁྲུག་ཡུན་རིང་བྱས་རྗེས་སྐུ་སྲོག་བློས་བཏང་གནང་བ་ཞིག་ཡིན་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་རྣམ་གྲོལ་གླིང་དགོན་པ་གི་མཚམས་པ་ཚོས་སྒྲུབ་ཁང་ནང་བསྡད་པ་དེས་ཆོས་ཉམས་ལེན་བྱ་རྒྱུ་ལ་གོ་སྐབས་དང་ཕན་ཐོགས་ཆེན་པོ་ཡོད་པ་ཉམས་མྱོང་འགྲེལ་བརྗོད་གནང་འདུག་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྒྲུབ་ཁང་ནང་བསྡད་པ་ཡིན་ན་ཕྱིའི་རྣམ་གཡེང་གི་གཞན་དབང་དུ་མི་འགྲོ་བར་དལ་འབྱོར་གྱི་མི་ལུས་དེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་རྒྱུར་ཕན་ཐོགས་ཡོད་པའི་སྐོར་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་ཁྱབ་ཁོངས་སྔ་འགྱུར་བསམ་གཏན་འོད་གསལ་སྒྲུབ་སྡེ་ཁང་གི་སྒྲུབ་པ་སྐབས་10པ་མཇུག་སྒྲིལ་བྱུང་བ་དང་བསྟུན་ནས་སྒྲུབ་པའི་སྡེ་ཁག་དེའི་ཚོགས་གཙོའི་ལས་རོགས་མཁན་པོ་བསོད་ནམས་ནོར་བུ་ལགས་ཀྱིས་སྒྲུབ་པར་ཞུགས་པའི་ཉམས་མྱོང་འགྲེལ་བརྗོད་གནང་བྱུང་། ཆོས་རང་ལ་དུས་ཚོད་སྐྱེལ་ཡ་གི་ད་ཅིག་དུས་ཚོད་དེ་ཡོད་མ་རེད། ང་ཚོ་ཕྱི་ལོགས་བསྡད་པ་ཡིན་ན། དེ་མིན་འོང་དུས་ད་མཚམས་མཚམས་ལ་དཔེར་ན་ཕྱི་ལོགས་གྲོང་ཆོག་འགྲོ་དགོས་རེད། མཚམས་མཚམས་ཡར་མར་ཅིག་རོགས་པ་མཉམ་དུ་སྐད་ཆ་འདྲ་བཤད་འོང་དུས་འདི་འདྲས་བྱས་ནས་ད་རྣམ་གཡེང་སྒང་ལ་ཡང་འགྲོ་གི་འདུག་ད་འདི་ཕ་གི་ནང་སྒྲུབ་ཁང་ནང་དེ་འོང་དུས་འདི་རྣམ་གཡེང་འདི་ང་ཚོར་ཡོད་མ་རེད། དེ་ཡོད་མེད་དེ་དངོས་གནས་ད་ཅིག་གོ་སྐབས་བཟང་པོ་ཞིག་དང་། ད་ང་ཚོ་ནམ་རྒྱུན་དལ་འབྱོར་མི་ལུས་རིན་པོ་ཆེ་ཟེར་གི་ཡོད་རེད། དལ་འབྱོར་མི་ལུས་རིན་པོ་ཆེ་དེ་དངོས་གནས་དོན་དང་ལྡན་པ་ཞིག་ད་འདི་ནང་རེད་འདུག་ཨ་བསམ་བསམ་ཅིག་ ཚོར་བ་ཞེ་པོ་ཅིག་ད་ང་འདི་ལ་བྱུང་སྐྱེས་སོང་། དེ་ཡང་སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་ནང་བཞིན་གྱི་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་ནང་དུ་དཔལ་ཡུལ་དགོན་པའི་ཕྱག་བཞེས་མི་ཉམས་རྒྱུན་འཛིན་གྱིས་འདི་ག་དགོན་པའི་ཡན་ལག་སྔ་འགྱུར་བསམ་གཏན་འོད་གསལ་སྒྲུབ་སྡེ་ཁང་གི་ནང་དུ་རྟེན་དགེ་ཚུལ་གྱི་སྡོམ་པ་ཡོད་པའི་དགེ་འདུན་པ་ཞལ་གྲངས་45ནས་སྙིང་ཐིག་རྩ་གསུམ་དང་། རཏྣ་གླིང་པའི་ཚེ་ཆོག་དང་ཕུར་པ་དང་གཞན་ཡང་ཀ་ལིང་ཞི་ཁྲོ་ལ་སོགས་པའི་བསྙེན་སྒྲུབ་ཚད་ལོངས་པའི་ཐོག་ཐབས་ཤེས་ཟུང་འཇུག་དང་བསྐྱེད་རྫོགས་ཟུང་འབྲེལ་ཐོག་ནས་ཉམས་བཞེས་གནང་སྟེ་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་དེ་བཞིན་ཉེ་ཆར་འདི་ཚེས་21ཉིན་མཇུག་སྒྲིལ་གྱི་རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད། རཏ་གླིང་གི་གཏེར་ཆེན་རཏྣ་གླིང་པ་ཁོང་གིས་ད་ཕུར་པ་རེད། ཞི་ཁྲོ་རེད། ད་ག་ནང་བཞིན་ཚེ་ཆོག་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པས་གདན་འདྲེན་བཞག་པའི་སྙིང་ཐིག་རྩ་གསུམ། ད་དེ་ཚོ་ང་ཚོ་དུས་ཚོད་ལ་པ་གི་པ་གི་བྱས་ནས་ད་ཟླ་བ་6དང་ཟླ་བ་7དང་ལ་སོགས་པ་པ་གི་པ་གི་བྱས་ནས་དེ་ང་ཚོ་བསྙེན་པ་སྐྱེལ་དགོས་རེད། མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡག་ལ་མཚམས་པ་རྣམ་པས་ཉིན་ལྟར་ཞོགས་པ་ཆུ་ཚོད་2པ་བཞེངས་ཏེ། ལྟད་མོ་གཉིས་གྲོལ་ནས་བཟུང་དགོང་དྲོ་ཆུ་ཚོད་10པ་ཏག་གྲོལ་བར་ཟིན་བྲིས་ནང་གསལ་བ་ལྟར་ཉིན་ལྟར་ཐུན་བཞི་བཅད་པའི་སྒོ་ནས་ཉམས་ལེན་གནང་བཞིན་པའི་འགྲེལ་བརྗོད་གནང་བྱུང་ལ། ནང་ཆོས་ཉམས་ལེན་བྱ་རྒྱུར་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་པ་ལྟར། སྒྲུབ་ཁང་འདིའི་ནང་བཞུགས་མཁན་རྣམས་ཀྱིས་ཐོས་བསམ་སྔོན་དུ་སོང་བའི་སྒོ་ནས་སྒོམ་སྒྲུབ་ཉམས་ལེན་བྱ་རྒྱུར་ལོ་གསུམ་ཟླ་གསུམ་བཞུགས་པའི་རིང་ལ། མཚམས་བསྙེན་སྒྲུབ་གནང་བ་དེས་ཉོན་མོངས་དུག་གསུམ་ལ་སྟངས་འཛིན་གྱིས་མགོ་གནོན་ཐུབ་པ་སོགས་ཀྱི་ཕན་ཐོགས་ཀྱི་དགེ་མཚན་དུ་མ་ཞུས་པའི་སྐོར་ལ་མཚམས་པ་རྣམ་པས་ཉམས་མྱོང་འགྲེལ་བརྗོད་གནང་བྱུང་། མཚམས་མ་བསྡད་སྔོན་ལ་དང་མཚམས་ད་ལྟ་ལོ་གསུམ་ཟླ་གསུམ་བསྡད་པའི་འདི་ནང་ལ་བསམ་བཏང་ན་ཏོག་ཙམ་གྱི་ནང་གི་ཉོན་མོངས་པ་ལྔ་ཞེས་པ་མ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་ཏོག་ཙམ་གྱི་ད་ཚང་མ་ད་ཅིག་སྤང་ཐུབ་ཡ་དཀའ་ལས་རེད་བ། ང་ཚོ་སོ་སོ་སྐྱེ་བོ་ཡིན་དུས་དེ་ནི་དཀའ་ལས་ཅིག་ཡོད་བསྡད་ཡོད་རེད། དེ་ནི་ཏོག་ཙམ་མ་ཀོན་ཊོལ་བྱེད་དགོས་མ་རེད། ཀོན་ཊོལ་ལ་སོགས་པ་ཏོག་ཙམ་ད་ཉུང་ཉུང་བཏང་ཐུབ་པ་ལ་སོགས་པ་དང་ཨོ་དེ་འབྱུང་ཐུབ་འདུག་ལོ་གསུམ་གྱི་རིང་ལ་དེ་འདྲ་བོ་བྱུང་སོང་ཟེར། སོ་སོ་གི་ཅིག་སྤོབས་པ་འདྲ་བོ། སོ་སོ་གི་ཨ་ནི་དགའ་བསུ་འདྲ་བོ་ཞིག་མ་རེད། འོ་འདི་འདྲ་བོ་ཅིག་དེ་རིང་གི་དེ་དཔེ་མ་སྲིད་ཀྱི་ཅིག་བྱ་བ་ཅིག་མཐར་ཕྱིན་སོང་ལ་ནི། རྗེ་བཙུན་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དེ་བཤད་སྒྲུབ་ཀྱི་སྡེ་ལ་རག་ལས་ཀྱི་ཡོད་པ་ལྟར། སྒྲུབ་གཉེར་བྱེ་བའི་འབྱུང་གནས་རྒྱལ་བ་དཔལ་ཡུལ་པའི་སྒྲུབ་སྡེ་ལ་ཆོས་རྗེ་རྫ་དཔལ་སྤྲུལ་དང་། འཇམ་མགོན་མི་ཕམ་ལ་སོགས་པ་སྐྱེས་བུ་དམ་པ་དུ་མས་བསྔགས་བརྗོད་གནང་བའི་སྒྲུབ་སྡེའི་རྒྱུན་འདི་ཉིད་མི་ཉམས་རྒྱུན་འཛིན་ཡོང་རྒྱུ་དམིགས་ཏེ་ཕྱི་ལོ་1985ལོར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པར་སྔ་འགྱུར་བསམ་གཏན་འོད་གསལ་སྒྲུབ་སྡེ་དབུ་འཛུགས་གནང་བ་ནས་བཟུང་སྟེ་ད་བར་སྒྲུབ་པ་ཐེངས་10ཚོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་གིས་ཉེ་དུས་སྐད་འཕྲིན་དྲ་ལམ་དུ་ཞིབ་བཤེར་དང་དམ་དྲག་ཤུགས་ཆེ་མཛད་བཞིན་པ་ལྟར། སྤྱི་ཟླ་7པ་གི་འགོ་སྟོད་ཙམ་དུ་སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་སུ་ཆ་བགོས་བྱས་པའི་མདོ་སྨད་མཛོད་དགེ་རྫོང་ཐང་སྐོར་ཤང་གི་རི་ཆེན་གསུམ་པ་ནས་ཡིན་པ། རང་ལོ་50ཡས་མས་ཀྱི་བོད་མི་རིན་སོ་ཞུ་བ་ཞིག་གིས་སྐད་འཕྲིན་དྲ་ལམ་དུ་རྒྱལ་བ་རིན་པོ་ཆེ་གི་སྐུ་པར་སྤེལ་ལུགས་ཀྱི་ཉེས་འཛུགས་ཀྱིས་ས་གནས་ཉེན་རྟོག་པས་ཁོང་ཉིན་གྲངས་10གི་རིང་བཀག་ཉར་བྱས་ཏེ། སྤྱི་ཟླ་7པ་གི་ཚེས་16ཉིན་གློད་གྲོལ་བཏང་ཡོད་པའི་སྐོར། བོད་ནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག་ཡང་བོད་ནང་གི་བོད་མི་གཞན་ཞིག་གིས་ཐང་སྐོར་ཤང་གི་བོད་མི་རིན་སོ་ཞུ་བ་ཁོང་ད་ཆ་གློད་གྲོལ་ཐུབ་པ་དངོས་བདེན་ཡིན་པ་དང་། བདུན་ཕྲག་གཅིག་ཡར་མར་ལ་བཀག་ཉར་བྱས་ཡོད་པ་གསུངས་ཤིང་། སྐད་འཕྲིན་ལ་དོ་དམ་ཞིབ་བཤེར་ནན་པོ་ཡོད་པ་དེ་རྒྱ་ནག་གཞུང་གིས་གཞུང་འབྲེལ་གྱི་ཐོག་ནས་བོད་སྐད་དང་རྒྱ་གི་སྐད་ཡིག་གཉིས་ཀ་ཐོག་ནས་གསལ་བསྒྲགས་རྒྱ་ཆེ་བྱེད་བཞིན་ཡོད་པ་གསུངས་འདུག་དཔལ་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་ནས་སུད་སི་བཅའ་བཞུགས་གནང་མཁན་བོད་མི་རྣམས་ལ་བཀའ་དབང་གནང་བ་དང་ཆབས་ཅིག་བོད་མི་རྣམས་མཐུན་སྒྲིལ་བྱེད་རྒྱུ་ཤུགས་སྣོན་རྒྱག་དགོས་ཞེས་ནན་བརྗོད་གནང་བའི་སྐོར། ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁུལ་དེའི་བསྟན་འགྲོའི་དཔལ་མགོན་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་ནས་སུད་སི་གཞིས་ཁོངས་བོད་མི་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་མི་གྲངས་2400ཙམ་ལ་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་དབུས་ལག་ཚོགས་ཁང་ཆེན་པོའི་ནང་ཚེ་དབང་ལོ་བརྒྱ་མ་དང་གྲགས་པ་སུམ་འགྱུར་གྱི་བཀའ་དབང་སྔ་རྟིང་བྱས་ཏེ་བསྩལ་བའི་རྗེས། མཐུན་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་པ་བོད་མི་ཚང་མས་ངེས་ཤེས་རྙེད་པའི་སྒོ་ནས་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་དགོས་ཅེས་ནན་བརྗོད་མཛད་སོང་། མ་དགོས་པའི་རིགས་འདི་ངེས་པར་དུ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙང་དེ་དོན་ཚང་མ་ལོག་གི་ཐུགས་ལ་འཇགས་པའི་ཐོག་ནས་གནང་རོགས་གནང་ཞུ་ཡ་དང་། ཨ་ནི་གལ་ཆེ་ཤོས་གཅིག་ལ་ག་རེ་ཡོད་ཟེར་ན། ང་རང་ཚོ་ཚང་མ་ལོག་དུས་ཀྱི་འགྱུར་བ་ཅིག་ལ་བརྟེན་ནས་ད་ལྟ་གནས་སྟངས་འདི་འདྲ་ཞིག་ཆགས་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཚང་མ་ལོག་འཆམ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ང་རང་ཚོ་ད་ལྟ་ཡོད་བསྡད་པའི་གི་ཅིག་ཆོས་བརྒྱུད་ཆེན་པོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོག་སྟོན་པ་ཐུགས་རྗེ་ཅན་གཅིག་གིས་གང་ལྟར་བདག་རྐྱེན་འཕྲིན་ལས་ལས་བྱུང་བ་ཤ་སྟག་རེད། མི་རིགས་ལ་ཆ་མཚོན་ན་བོད་མི་རྣམས་འཛམ་གླིང་གི་ཡང་ཐོག་སའི་གོ་ལའི་སྒང་གདོད་མའི་ཁོར་ཡུག་དང་གདོད་མའི་ལོ་རྒྱུས་དང་འགྲོགས་ཏེ་འཕེལ་རྒྱས་བྱུང་བའི་མི་རིགས་རྙིང་ཁུངས་སྐད་དང་ཡི་གེ་ཡོད་པ། སྐད་ཡིག་དེ་དག་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ལ་བོད་མི་ཚང་མས་འགན་ཁག་བླངས་པའི་ཐོག་ བོད་འབངས་རྣམས་ལ་གཞན་ལ་མེད་པའི་དབུ་ཁྲིད་ཡོད། དབུ་ཁྲིད་བཟང་པོའི་ལམ་སྟོན་གྱི་འོག་ཤར་བསྐྱོད་དགོས་ཅེས། གཙོ་བོ་མེས་སྦྱིན་ན་གོང་ས་སྐྱབས་མགོན་ཆེན་པོས་ཨ་ནི་ང་རང་ཚོའི་པའི་མ་ཡི་བུ་ལ་ཇི་ལྟར་གདམས་པ་ནང་བཞིན་གྱི་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་མང་པོ་གནང་ཡོད་རེད། དེ་གྱད་དེ་སློབ་སྦྱོང་བྱས། རང་རང་སོ་སོའི་པའི་ལུས་ངག་ཡིད་གསུམ་གྱི་འཁྱེར་སོ་ག་འདྲ་ཞིག་འདུག་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་གསུང་དང་མཐུན་པ་ཅིག་ཡོང་གི་ཡོད་དམ་མེད་བརྟག་དཔྱད་བྱས། ཡོང་གི་ཡོད་པ་ཡིན་ན་ཨ་ནི་རྗེས་སུ་ཡི་རང་སྒོམ། ཡོང་གི་མེད་པ་ཡིན་ན་ག་རེ་ཡོང་གི་མེད་པ་ཡིན་ན་ཨ་ནི་དེ་དང་མཐུན་པ་ཅིག་ཡོང་ཡག་ལ་ཡང་འབད་བརྩོན་བྱེད་ཡག་དེ་གལ་ཆེན་པོ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་བོད་མི་བཙན་བྱོལ་བ་རྣམས་བཙན་བྱོལ་འདྲ་འདྲའི་ནང་ནས་མི་འདྲ་ཙམ་གྱི་གནས་བབ་བཟུང་སྟེ་ད་ཆ་དགའ་ཚོར་སྐྱེ་དགོས་པའི་གནས་སུ་ཡོད་པའི་ཐོག་འདས་པའི་ཉམས་མྱོང་ནས་བསླབ་བྱ་བླངས་ཏེ་འབྱུང་འགྱུར་ཆུང་ས་འཐེན་འཁྱེར་དང་ཕན་ཚུན་ཚིག་རྩུབ་གདེང་རེས་ཀྱིས་མཚོན་པའི་དགོས་མེད་དཀྲོག་གཏམ་གྱི་རིགས་སྤངས། མཐུན་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་པ་བོད་མི་ཚང་མས་ངེས་ཤེས་རྙེད་པའི་སྒོ་ནས་ཆེ་ས་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་སྐྱོན་དགོས་ཅེས་མཐའ་འདོམས་ནན་བརྗོད་གནང་དོན་དུ། ད་མ་འོངས་པ་ལ་ཡིན་ནའི་ང་རང་ཚོ་ཡག་པོ་ཞིག་བྱེད་དགོས་ཡོད་ན་ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་འདི་ཅིག་རང་དབང་མངའ་གསོལ་ཞུས་པ་ཅིག་དང་དངོས་གནས་གཞིས་བྱེས་མཉམ་འཛོམས་ཀྱི་དགའ་སྟོན་ལ་ལོངས་སུ་སྤྱོད་ཐུབ་ཡག་གི་གོ་སྐབས་ཅིག་ཡོང་འདོད་པ་ཡིན་ན་ཨ་ནི་ཚང་མ་འཆམ་པོ་བྱེད་དགོས་པ་དེ་གལ་ཆེན་པོ་རེད། འཆམ་པོ་མེད་ན་ཨ་ནི་ག་ཚད་ཀྱི་སྟོབས་ཤུགས་ཡོད་པ་ཡིན་ན་ཡང་དེ་དོན་དག་འགྲུབ་ཡག་ཡོད་མ་རེད། དོན་དག་འགྲུབ་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཚང་མ་མཐུན་པོ་བྱེད་རོགས་ཅེས་ཟེར་ཡག་དེ་དཔེ་ངས་སྙིང་ཐག་པ་ནས་རེ་སྐུལ་ཞུ་གི་ཡོད། བོད་རིགས་བསྟན་པའི་དཔལ་མགོན་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་སུད་སིར་མ་ཕེབས་གོང་འཇར་མ་ནི་དང་སྦེལ་ཇམ། ཧྥ་རན་སིའི་ནང་ཆིབས་བསྒྱུར་གྱིས་བོད་མི་དང་ཕྱི་རྒྱལ་ཚོར་ནང་ཆོས་ངོ་སྤྲོད་དང་བཀའ་དབང་གནང་འདུག་སུད་སིར་ཕེབས་པའི་ཉིན་ནས་བཟུང་སུད་སི་ནང་གི་བོད་རིགས་མི་མང་ཚོར་གྲྭ་པ་གསུམ་སྒྲིལ་གྱི་བཀའ་དབང་དང་ཚེ་དབང་གནང་སོང་། སུད་སིའི་མཛད་འཆར་ཁག་གྲུབ་པའི་རིན་པོ་ཆེ་མཆོག་པོར་ཅུ་གལ་ལ་ཆིབས་བསྒྱུར་གནང་ཡས་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། བོད་མི་གི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་སློབ་ཕྲུག་ཚོ་ལ་ལང་ཚོ་དར་བབས་ཀྱི་དཀའ་ངལ་ལ་གདོང་ལེན་མཛད་ཚུལ་གྱི་གོ་རྟོགས་སྤེལ་བ་དེས་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་སློབ་ཕྲུག་ཁག་ཅིག་གིས་བསམ་ཚུལ་བརྗོད་འདུག་ཨ་ཅེ་བསྟན་འཛིན་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁང་ནས་འདི་ཚེས་20ནས་23བར་རྡ་ས་ཀི་ལབ་ཧའུ་སི་དུ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་ཁག་ཅིག་ལ་ལང་ཚོ་དར་བབས་ཀྱི་འགྱུར་བ་དང་དཀའ་ངལ་དེ་ལ་གདོང་ལེན་བྱེད་ཕྱོགས་ཀྱི་གོ་རྟོགས་སྤེལ་བ་དེས་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་སློབ་ཕྲུག་ཁག་ཅིག་གིས་སོ་སོའི་བསམ་ཚུལ་བརྗོད་དོན་ལ། སྤུ་གུ་ལ་སུས་ཡག་ཤོས་དགོས་ཚུལ། སྤུ་གུ་ནང་སྐྱོན་ཡག་ཤོས་དགོས་ཚུལ་ལ། དཔེར་ན་ད་ང་ཚོ་ད་ང་རང་འགྲོ་ཆ་བཞག་ནས་སོ་སོ་སེམས་ནང་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་མི་འདུག་ཕ་མ་དང་དགེ་རྒན་བཤད་ཚར་གྱི་འདུག་ཁོ་ཚོ་མགོ་ཚོས་མ་རེད་བསམ་གྱི་འདུག་ག་ཡིན་ད་ང་ད་ཁོ་ཚོ་སྔོན་མ་ང་ཚོ་འགྲོ་ད་དུས་ཚོད་ཨེ་འདྲ་ཆ་ནས་སླེབས་རེད། ད་ཁོ་ཚོའི་སྤུ་གུ་འགྲོ་ཕྱིན་སླེབས་ར། ཡིན་ན་ད་ད་ལྟ་སྐབས་སུ་སྔོན་མ་གི་དུས་ཚོད་དང་ད་ལྟ་དུས་ཚོད་ལོགས་ཀ་ར། ནི་ད་ང་ད་ལྟ་ང་ཚོ་ལ་དཀའ་ངལ་ཆུང་ཆུང་ཡོད་དུས་ཁོ་ཚོ་མགོ་ཚོས་མ་རེད་བསམ་གྱི་འདུག་ར། སོ་སོ་དཀའ་ངལ་ཡོད་ན་ཡ་དེ་ཤེས་དུས་ག་ལ་ཡ་ལིང་དང་ཚང་མ་ཡག་ག་ཡོད་རེད། ད་ཁོ་རང་ཚོ། དེ་བྱས་ནས་ནི་སྤུ་གུ་ལ་ནི་ཕར་བཤད་དུས་ལ་སྤུ་གུ་གོ་འདོད་ཡོད་ན་ནི་སྤུ་གུ་སོ་སོ་གྲོགས་པོ་དེ་བྱེད་ཀྱི་ཡོད་ན་དེ་དཔེ་བཞག་ན་ནི་སབ་སི་ཊེན་སི་ཨེ་བྷི་ཡུ་སི་འགྲོ་དང་དེ་ནས་ཡུ་སི་བྱེད་ཡོད་ན་ནི་སྤུ་གུ་སོ་སོ་གྲོགས་པོ་ཐོག་ནས་ཡོད་ནི་ཕར་སོ་སོ་གྲོགས་པོ་བསླབ་བྱ་རྒྱག་ཡ་འགྲོ་དང་ནི་དེ་འདྲའི་འགྲོ་ཐོག་ནས་ནི་ང་ཚོ་སྤུ་གུ་ལ་སྤྲད་ཡོད་རེད་བསམ་གྱི་འདུག་ངས། རྒྱ་གར་ལྷོ་ཕྱོགས་མོན་གྷོ་སློབ་གྲྭའི་རྒན་སྐལ་བཟང་ཆོས་སྒྲོན་ལགས་ཀྱིས་སློབ་ཕྲུག་ལོ་ན་10ནས་18བར་ལང་ཚོ་དར་བའི་སྐབས་དེར་ལུས་སེམས་གཉིས་ལ་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་སྟབས། དེ་ལ་གདོང་ལེན་བྱེད་སྟངས་མ་ཤེས་པའི་དཀའ་ངལ་སེལ་ཡ་ཆེད་དུ་གོ་རྟོགས་སྤེལ་དགོས་པ་དེ་གལ་ཆེན་པོ་དང་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་འདིའི་ནང་ལ་དང་པོ་དེ་ལ་ཁོང་ཚོས་ཀྱི་གཟུགས་པོའི་སྒང་ལ་འགྱུར་བ་འགྲོ་ཡ་ཡིན་རོ། གཟུགས་པོ་སྒང་འགྱུར་བ་འགྲོ་དུས་ག་ལ་སྤུ་གུ་མང་པོ་ཅིག་ཁ་ཅིག་རེད། གཟུགས་པོ་བདེ་པོ་མེད་རྒྱུ་འགྲོ། མི་གི་ལ་ལངས་དུས་ཡར་ལངས་འགྲོ་དུས་ག་ལ་ཚང་མ་སྒུར་སྒུར་བྱས་ནས་འགྲོ་ཡ་འགྲོ། སོ་སོ་སོ་གདེང་ཚོད་མེད་རྒྱུ་ཆགས་ཀྱི་འདུག་བསམ་བློ་བཏང་སྟངས་ང་ལ། རོ། ཐོབ་ཀ་ལ་མི་གཞན་པ་ཅིག་གིས་ཉོ་གོ་འགྲོ་མཐོང་། ཡང་ནེག་སི་ཊི་ལ་འགྱུར་བ་འགྲོ་ཤི་འགྲོ། ཡང་མི་དེ་གཅིག་ལབ་དང་ད་ལྟ་རང་རླུང་ས། ཡང་སང་ཉིན་དེ་ལ་ཡང་དགའ་སྣང་འགྲོ་རྒྱ། རོ། དེ་ནང་བཞིན་གྱི་ཁོ་རང་གི་བསམ་སྟངས་ལ་བྱས། དེ་ནང་བཞིན་གྱི་ཁོ་རང་གི་ཨི་མོ་ཤན་སྒང་ལ། རོ། བསམ་བློ་བཏང་སྟངས་སྒང་ལ་དང་ཨི་མོ་ཤན་གང་ཟག་སྒང་ལ། ད་མི་གཅིག་གིས་ཁོ་རང་ལ་ཡག་པོ་བྱེད་དགོས་དེ་ཡང་ཁོ་རང་གིས་ཐག་གཅོད་བྱེད་མ་ཤེས་པ་བྱས་ནས་འདི་ཡག་པོ་རེད་སྡུག་ཅག་རེད་མགོ་མ་ཚོས། ཁོ་རང་གིས་ཡང་ལམ་ནོར་བ་ཞིག་ལ་འགྲོ་ཤེས་བྱོས་ར། འདི་སྤུ་གུ་ལ་ད་ལྟ་གི་ཝོག་ཤོབ་དེ་སྤྲད་ན་ཁོ་མགོ་ཚོས་ར་དབྱེ་བ་ཕྱེ་ཤེས་ཡ་བྱོས་ར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁང་གི་སེམས་ཁམས་དང་མ་དང་བྱིས་པ་ལང་ཚོ་དར་བབས་ཀྱི་འཕྲོད་བསྟེན་ཚན་པའི་འགན་འཛིན་ངག་དབང་བསྟན་འཛིན་ལགས་ཀྱིས་ལང་ཚོ་དར་བབས་དང་འབྲེལ་བའི་གོ་རྟོགས་ལས་གཞི་སྤེལ་དགོས་དོན་ནི། ཕྱི་ལོ་2017ལོར་འཕྲོད་བསྟེན་ལས་ཁང་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་བདུན་གྱི་ནང་སློབ་ཕྲུག་1000ལྷག་ལ་དྲི་རྩད་ཀྱི་ལམ་ནས་ཉམས་ཞིབ་བྱས་པའི་ནང་། སློབ་གྲྭའི་ནང་ལང་ཚོ་དར་བབས་ཀྱི་རྐྱེན་པས་ལུས་སེམས་ལ་འགྱུར་བ་འགྲོ་བའི་སྐབས་སུ་གདོང་ལེན་བྱེད་སྟངས་མ་ཤེས་པའི་དབང་གིས་སློབ་ཕྲུག་ཚོས་ཆང་རག་དང་ཐ་མག་སྨྱོ་རྫས་རིགས་སོགས་ལ་ལོངས་སུ་སྤྱོད་ཡ་དང་སེམས་ཁམས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་སྟབས། དེ་སེལ་ཡ་གི་ཐབས་ལམ་སྟོན་དགོས་པ་གལ་ཆེ་ཡིན་པ་མཐོང་སྟེ། སློབ་གྲྭའི་དགེ་རྒན་དང་སློབ་སྤྱི་ཚོར་སྦྱོང་བརྡར་ཐེངས་བརྒྱད་ཙམ་སྤྲད་ཡོད་པ་བརྒྱུད་ནས་སློབ་ཕྲུག་ཚོར་གོ་རྟོགས་སྤེལ་དགོས་པ་དེ་གལ་ཆེན་པོ་ཡིན་པའི་དགོངས་ཚུལ་བྱུང་བ་གཞིར་བཟུང་ད་རེས་ཐེངས་དང་པོ་ཆགས་ཀྱི་ཡོད་པ་གསུངས་གནང་བྱུང་། ད་ལྟ་ཟླ་ཉིན་གྱི་ང་ཚོ་ཉམས་ཞིབ་ཅིག་ནང་ལོགས་ནས་ག་རེ་ཐོན་ལབ་ན། སྤུ་གུ་ལ་ཟབ་སྦྱོང་སྤྲད་པ་ཡིན་ན། དགེ་རྒན་གྱིས་བཤད་མ་ཐུབ་ཡ་དེ་འདྲའི་སྤུ་གུ་གིས་དགེ་རྒན་ལ་བཤད་མ་ཐུབ་པ་བྱས། དགེ་རྒན་གྱིས་ཧ་མ་གོ་རྒྱུ་དེ་ཚོ་སྤུ་གུ་ནང་ལོགས་ལ་ཕན་ཚུན་ གི་ཕར་ཚུར་peer influence ལབ་ཀྱི་འདུག་དེ་འདྲས་ཀྱི་རྐྱེན་པས་ང་ཚོས་ཀྱི་གལ་སྲིད་སྤུ་གུ་ལ་ཟབ་སྦྱོང་སྤྲད་པ་ཡིན་ན་ཁོ་རང་ཚོ་གི་སྤུ་གུ་མང་ང་ལ་སྙོབ་ཡས། ཨ་ནི་དེ་འདྲས་ཀྱི་དཀའ་ངལ་འཕྲད་རྒྱུ་ཡག་ག་ཧ་གོ་ཡས་དེ་འདྲས་ཀྱི་དམིགས་ཡུལ་ཅིག་སེམས་ཅན་ད་ད་རིང་དང་པོ་དེ་མཐའ་མ་ང་ཚོས་ཀྱི་peer educator ལབ་ནས་སློབ་ཕྲུག་གི་འགོ་ཁྲིད་ལ་ཟབ་སྦྱོང་མཐའ་མ་དང་པོ་ཆགས་ཡོད། རྡ་ཤོད་བོད་ཁྱིམ་སློབ་གྲྭར་ཕྱི་ལོ་2019ལོའི་ཕྱི་ཟླ་4པའི་ནང་སློབ་ཕྲུག་30ཙམ་ཞིག་ལ་ཚོད་ལྟའི་ཆེད་དུ་སྦྱོང་བརྡར་ཞིག་གོ་སྒྲིག་ཞུས་པ་དེ་ཡིས་ཕན་ཐོགས་བྱུང་ཡོད་པའི་སྐོར་འབྲེལ་ཡོད་སློབ་གྲྭའི་མདུན་ལམ་སློབ་སྟོན་པ་ཚོས་དགོངས་ཚུལ་བྱུང་བ་གཞིར་བཟུང་ད་རེས་འཕྲོད་བསྟེན་ལས་ཁང་ནས་གོ་སྒྲིག་ཞུས་ཏེ་ཐེངས་འདིར་སློབ་གྲྭ་ཁག་31ནས་སློབ་ཕྲུག་བུ་རེ་དང་བུ་མོ་རེ་བཅས་ཁྱོན་སློབ་ཕྲུག་62ནས་མཉམ་ཞུགས་གནང་ཡོད་པའི་སྐོར་འབྲེལ་ཡོད་ལས་བྱེད་ངག་དབང་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཧོང་ཀོང་གི་ཉེན་རྟོག་པས་ངོ་རྒོལ་བ་རྣམས་ལ་མེ་མདའ་ཞིག་བརྒྱབ་ཡོད་པ་མ་ཟད། ཐེངས་དང་པོ་ཆུ་མདའ་བེད་སྤྱོད་བྱས་ཡོད་པ་སོགས་གནས་ཚུལ་ཐོན་ཏེ། ཧོང་ཀོང་གི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པ་རེད། ཕྱི་ཚེས་25ཉིན་གྱི་ཕྱི་དྲོ། ཧོང་ཀོང་གི་ངོ་རྒོལ་བ་རྣམས་ཀྱིས་མུ་མཐུད་དུ་གཞི་རྒྱ་ཆེ་བོ་གི་ངང་ནས་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས་སུ། ཉེན་རྟོག་པ་དང་ངོ་རྒོལ་གྱི་བར་གདོང་ཐུག་ཤོར་ཡོད་པ་དང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་མང་ཆེ་བས་གནས་ཚུལ་འདོན་སྤེལ་བྱས་པའི་ནང་དུ། ཉེན་རྟོག་པས་ཡང་བསྐྱར་མེ་ཆུ་འཁྱོག་རྫས་ཀྱི་དུག་རླངས་བེད་སྤྱོད་བྱས་ཡོད་པ་མ་ཟད། ཐེངས་དང་པོར་ཆུ་མདའ་ཅན་གྱི་རླངས་འཁོར་བེད་སྤྱོད་བྱས་ནས་ངོ་རྒོལ་བ་རྣམས་ཁ་ཐོར་དུ་གཏོང་ཐབས་བྱས་ཡོད་ལ། ཉེན་རྟོག་པས་མེ་མདའ་བཏོན་ནས་ངོ་རྒོལ་བ་ལ་ཁ་གཏད་ཡོད་ཅིང་། འཇར་མན་གྱི་གསར་འགོད་པས་ཉེན་རྟོག་པ་གི་ཁྲོད་དུ་མེ་མདའ་ཞིག་གི་སྐད་སྒྲ་ཡང་གསལ་བོ་ཐོས་ཡོད་པ་མ་ཟད། ཉེན་རྟོག་པས་ཀྱི་གསར་འགོད་པ་ལ་ཡང་མེ་མདའ་ཁ་གཏད་ནས་འཇིགས་སྐུལ་བྱས་ཡོད་པའི་སྐོར་བཀོད་ཡོད་འདུག་འབྲེལ་ཡོད་ཉེན་རྟོག་པ་གི་དཔོན་རིགས་ཤིག་གིས་ཧོང་ཀོང་གི་བརྙན་འཕྲིན་ལས་ཁུངས་ཀྱི་བཅར་འདྲི་སྐབས་སུ། མེ་མདའ་རྒྱག་མཁན་དེ་ནི་ཉེན་རྟོག་པ་ཞིག་རེད་ལ། དྲག་ཆས་ཉེན་རྟོག་པ་གི་གྱོན་པ་གྱོན་མཁན་ཞིག་ཡིན་ཞིང་། གནས་ཚུལ་ཞིབ་ཏུ་རྩད་གཅོད་བྱས་རྗེས་སུ་འགྲེལ་བརྗོད་བྱ་རྒྱུ་ཡིན་ལུགས་བཤད་ཡོད་འདུག་ཧོང་ཀོང་ནང་མང་ཚོགས་ཀྱིས་ངོ་རྒོལ་གྱི་ལས་འགུལ་སྤེལ་ནས་བདུན་ཕྲག་12ཙམ་འགྲོ་བཞིན་པའི་སྐབས། ཧོང་ཀོང་དང་རྒྱ་ནག་སྐམ་ས་ཆེན་མོ་གི་བར་ཕར་འགྲོ་ཚུར་བྱེད་མཁན་ཁྲིམས་རྩོད་པ་དང་གསར་འགོད་པ། དེ་བཞིན་གཞུང་འབྲེལ་མི་སྣ་བཅས་ལ་རྒྱ་ནག་གཞུང་གིས་སྲིད་འཛིན་གྱི་གནོན་ཤུགས་སྤྲད་བཞིན་ཡོད་པའི་སྐོར། ཨལ་ཇི་ཛི་ར་གསར་འགྱུར་ལས་ཁུངས་ཀྱིས་ཕྱི་ཚེས་26ཉིན་གནས་ཚུལ་སྤེལ་བ་རེད། ཧོང་ཀོང་ནང་ལོ་འདི་གི་སྤྱི་ཟླ་6པ་ནས་བཟུང་གཞོན་སྐྱེས་གཙོ་བོ་བྱས་པའི་མང་ཚོགས་ནས་ས་གནས་སྲིད་གཞུང་གིས་བཏོན་པའི་དོགས་ཡོད་ཉེས་ཅན་རྩིས་སྤྲོད་བྱེད་རྒྱུ་གི་ཁྲིམས་འཆར་བཏོན་པ་དེས། ཧོང་ཀོང་གི་རང་དབང་དང་དམངས་གཙོ་ལ་དོ་ཕོག་འགྲོ་བཞིན་ཞིག་ཡིན་ལུགས་ཀྱིས་ཕྱིར་འཐེན་དགོས་པའི་དགོས་འདུན་དང་སྦྲགས། ཞི་བའི་ལས་འགུལ་སྤེལ་བཞིན་ཡོད་པ་དེ་ལ་འཛམ་གླིང་ཁྱོན་ཡོངས་ནས་རྒྱབ་སྐྱོར་དང་སྦྲགས། རྒྱལ་ཁབ་སོ་སོ་གི་ནང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་དང་བསྟུན། ཚེས་25ཉིན་ཨོ་སི་ཀྲེ་ལི་ཡ་མེལ་བོན་བོད་རིགས་སྤྱི་མཐུན་ཚོགས་པ་དང་93ལས་འགུལ་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་ཧོང་ཀོང་ལས་འགུལ་བ་ཚོ་ལ་རྒྱབ་སྐྱོར་མཚོན་ཆེད་ལས་འགུལ་སྤེལ་བ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཀྱང་ཟླ་འདི་གི་ཚེས་30ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ནང་བོད་ཧོང་ཀོང་མཉམ་དུ་ཡོད་ཅེས་པའི་ཧོང་ཀོང་མི་མང་གི་ཞི་རྒོལ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་ལས་འགུལ་ཞིག་ཀྱང་སྤེལ་འཆར་ཡོད་པ་རེད། རྒྱ་གར་གྲོང་ཁྱེར་ཀ་ལོན་སྦུག་ནང་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སློབ་སྦྱོང་གནང་འདོད་ཡོད་མཁན་ཚོ་གི་ཆེད་དུ་གཟའ་མཇུག་འཛིན་གྲྭ་ཞིག་ཚུགས་བཞིན་ཡོད་འདུག་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། སྔ་ལོ་སྤྱི་ཟླ་9པའི་ནང་ཀ་རྡོར་སྒང་གསུམ་དང་ར་ཝང་ལ་སོ་ན་ཊ་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་སྐབས། ཁུལ་དེའི་དད་ལྡན་མང་ཚོགས་ནས་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་ཚུལ་དུ་སོ་སོའི་ཕ་མེས་ནས་བརྒྱུད་པའི་བོད་པའི་སྐད་དང་ཡི་གེ་གཉིས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་རང་ནུས་འབད་བརྩོན་དང་མང་ཚོགས་ལ་འབོད་སྐུལ་རྒྱུན་མཐུད་བྱ་རྒྱུའི་དམ་བཅའ་འབུལ་ཡོད་པ་བཞིན། འདི་ག་ས་གནས་སུ་ལས་གཞི་དེ་དངོས་སུ་ལག་བསྟར་ཡོང་རྒྱུའི་ཆེད་དུ་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་བཙུགས་ནས་བོད་ཀྱི་སྐད་ཡིག་ལ་དོ་དབྱིངས་ཡོད་མཁན་སློབ་ཕྲུག་ཚོའི་ཆེད་དུ་གཟའ་མཇུག་འཛིན་གྲྭ་དེ་འཚོགས་པ་ཞིག་རེད་འདུག། གཙོ་བོ་ད་གོང་ས་མཆོག་ལ་ཕ་གི་བརྟན་བཞུགས་དེའི་སྐབས་ལ། ད་མི་མང་པོ་ཅིག་གིས་སོ་སོ་གི་ད་ཁས་ལེན་དམ་བཅའ་འདྲ་བོ་ཅིག་ཕུལ་ཡོད་རེད། ད་དེ་འདུག་སེ་བཞག་བཞག་ན་འགྲིག་གི་མི་འདུག་ཟེར་ནས་ད་ནི་ང་ཚོ་ད་སེམས་ཤུགས་ཅན་མང་པོ་ཅིག་གིས་ད་ནི་སྐད་ཡིག་སྲུང་སྐྱོབ་ཚོགས་པ་དེ་བཙུགས་ནས་ད་འདུག་སེ་བྱས་ནས་ད་ད་ལྟ་བར་དུ་ཚོགས་ཐེངས་འདྲ་བོ་ལྔ་དྲུག་ཙམ་འགྲོ་ཡོད་རེད། ད་འགོ་བཙུགས་ནས་ད་ད་ལྟ་བར་དུ་དཔེ་ཡག་ཐག་ཆོད་འགྲོ་གི་འདུག། སྤྱིར་བཙན་བྱོལ་ནང་བོད་མི་གནས་སྡོད་བྱེད་སའི་ས་ཁུལ་མང་པོ་ཡོད་པའི་ནང་ནས་ཀ་རྡོར་སྒང་གསུམ་ཁུལ་དུ་བོད་མི་རྣམས་ཁ་ཐོར་དང་འཚོ་བ་རང་སྐྱོང་ངང་ས་གནས་ཡུལ་མི་ཚོ་དང་མཉམ་དུ་འབྲེལ་ནས་ཡུལ་མིའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པར་བརྟེན། ཁུལ་དེའི་ནང་གནས་སྡོད་བོད་མི་མི་རབས་གཞོན་པའི་ཁྲོད་རང་མི་རིགས་ཀྱི་སྐད་ཡིག་དང་ངོ་བོ་ཉམས་ཆག་འགྲོ་རྒྱུའི་ཉེན་ཁའི་མཚམས་སུ་གནས་ཡོད་དུས། ད་རེས་གཙོ་བོ་བོད་རིགས་གཞོན་སྐྱེས་དང་ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་གཅིག་མཚུངས་ཡིན་པ་ས་གནས་ཡུལ་མིའི་སློབ་ཕྲུག་དང་ཕྲུ་གུའི་ཕ་མ་ཁག་ཅིག་ལ་ཡང་བོད་ཡིག་སློབ་ཁྲིད་གནང་བཞིན་ཡོད་པ་རེད། སྤུ་གུ་ཚོ་དེ་ལ་ཡོད་པ་དེ་ཚོ་ཁོ་རང་ཚོ་ཁ་ཤས་ཡང་སྤུ་གུ་ཁྲིད་ནས་ཨ་མ་ཚོ་གི་སྤུ་གུ་ཁྲིད་ནས་སླེབས་ཀྱི་ཡོད་ལ། ཨ་མ་ཁ་ཤས་ཕེབས་ཀྱི་ཡོད་ལ། ཨ་མ་ཚོ་ཡང་དེ་འདྲའི་ལྷོད་ལྷོད་བཞུགས་ཐུབ་ན་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ལ། ཁོ་རང་ཚོ་ཏོག་ཙམ་ཞོར་ལ་ དེ་འདྲ་སྦྱང་ན། ཁོ་རང་ཚོ་སྦྱང་འདོད་ཡོད་པ་ནང་བཞིན་གྱི་ང་ཚོ་གི་དེ་འདྲའི་ད་དུས་ཚོད་དམིགས་བསལ་སྟོན་མ་དགོས་པ་བྱས་འདི་ཡང་གོ་གཉིས་ཆོད་འདྲ་བོ་བྱས་ནས་ཕ་མ་ཚོ་ལ་བསླབ་ཡས་འདྲ་བོ་དེ་འདྲའི་ང་ཚོ་བྱས་པ་ཡིན། ཀ་བློན་སྦུག་ནང་བོད་ཡིག་གཟའ་མཇུག་འཛིན་གྲྭ་འགོ་འཛུགས་གནང་ནས་ད་བར་ཟླ་བ་གཅིག་ལྷག་འགྲོ་གི་ཡོད་པ་དང་། སློབ་ཕྲུག་རྣམས་ཕལ་ཆེ་བ་ས་གནས་ཀྱི་སྒེར་གྱི་སློབ་གྲྭ་ཁག་ལ་བསྐྱོད་མཁན་ཤ་སྟག་ཡིན་དུས། ད་རེས་ཁོང་རྣམས་བོད་ཡིག་འཛིན་གྲྭར་མཉམ་ཞུགས་གནང་ནས་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ང་དེ་ལས་ཡག་ག་ཨིམ་པུ་རུབ་ཆགས་སོང་། ཉི་མ་ཡིན་ན་ང་ཀ་ཁ་ག་ང་མ་ཤེས་གཞན་དག་ཤེས་ཀྱི་མེད། འོ་ཕྱིན་ད་རེས་ལས་ནི་ང་མང་ཆེ་ཤེས་སོང་། དེ་བཞིན་ས་གནས་ཡུལ་མིའི་སློབ་ཕྲུག་ཞིག་ནས། चाहिँ मलाई एकदम कल्चरै मनपर्छ, उनीहरूको टिबेटन धर्महरू एकदम मनपर्छ। अन्तखेरि ངོས་རང་བོད་པའི་ཆོས་དང་རིག་གཞུང་ལ་དོ་དབྱིངས་ཆེན་པོ་གནང་མཁན་ཞིག་ཡིན། གང་ཡིན་ཟེར་ན་ང་རང་ཆོས་ནང་པ་དང་ངའི་གཅེན་པོ་ཡང་ནང་པའི་དགེ་འདུན་པ་ཞིག་རེད། དེ་འདྲ་སོང་ཙང་ནང་ཆོས་སྦྱང་བ་ལ་བོད་ཡིག་མ་ཤེས་ཐབས་མེད་ཡིན་དུས་ང་རང་འདིར་བོད་ཡིག་འཛིན་གྲྭར་མཉམ་ཞུགས་གནང་པ་ཡིན་ཞེས་ཁོ་མོས་གསུང་གི་འདུག། ཀ་སྦུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་དེ་བཞིན་འདི་ལོའི་སྤྱི་ཟླ་4པའི་ཚེས་17ཉིན་གསར་འཛུགས་གནང་པ་ཞིག་དང་། ཕྱི་ཟླ་7པའི་ཚེས་14ཉིན་ནས་བོད་ཡིག་གཟའ་མཇུག་འཛིན་གྲྭ་དངོས་སུ་འགོ་འཛུགས་གནང་ཡོད་པ་དང་། ཚོགས་པའི་ཚོགས་མི་རྣམས་ནས་མ་སྐུལ་དང་བླངས་ཐོག་རེས་མོས་བཞིན་སློབ་ཁྲིད་གནང་མུས་ཡིན་པ་རེད་འདུག། རྒྱ་གར་བྱང་ཤར་ཀ་བློན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། མེ་ལོང་གི་ལེ་ཚན་ནང་རང་ཁ་རང་གསོ་ཐོག་མ་འོངས་པར་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་ཙམ་ཡོང་ཆེད་བཙན་རྒྱལ་བསམ་གཏན་གླིང་དགོན་པས་བདག་འཛིན་ཡི་ཙི་ཞིག་གསར་དུ་བཟོ་སྐྲུན་བྱས་ཡོད་འདུག། བློ་བཟང་ལགས་ཀྱིས་འདི་སྐོར་ངོ་སྤྲོད་གནང་གི་རེད། རང་ཁ་རང་གསོ་ཐོག་མ་འོངས་པར་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་ཙམ་ཡོང་ཆེད་བཙུན་དགོན་བསམ་གཏན་གླིང་དགོན་པའི་བདག་འཛིན་ཡི་ཙི་ཞིག་གསར་དུ་བཟོ་སྐྲུན་བྱས་འདུག། དཔལ་འབྱོར་སོགས་ཀྱི་སྤྱི་ཚོགས་ཞབས་ཞུ་ཞུ་བར་ཐོག་མར་སོ་སོ་རང་ཉིད་རང་ཁ་རང་གསོ་ཡོང་དགོས་ཀྱི་ཡོད་དུས། བཙུན་དགོན་བསམ་གཏན་གླིང་དགོན་པའི་ངོས་ནས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་དགོངས་གཞི་བཞིན། རང་ཁ་རང་གསོའི་ཐོག་སྤྱི་ཚོགས་ཞབས་ཞུ་ཡོང་རེའི་དམིགས་ཚད་ཟིན་ནས་བདག་འཛིན་ཡི་ཙི་ཞིག་གསར་དུ་བཟོ་སྐྲུན་བྱས་ཡོད་འདུག། ཡི་ཙི་བཟོ་ཡ་དེ་གཙོ་བོ་དེ་ད་མི་ལ་ཕན་ཐོགས་ཡ་ཡི་ཆེད་དུ་ཨ་ནི་དེ་འདྲ་ཅིག་བྱས་པ་ཡིན་པ་ལ། ཨ་ནི་དེ་ཡིན་དུས་ཨ་ནི་དང་པོ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་ཡི་ཆེད་དུ་དང་པོ་རང་རང་སོ་སོ་གི་ཨ་ནི་འདི་བྱེད་ཡ་ཅིག་ཨ་ནི་རང་རང་སོ་སོ་གི་དང་པོ་འདི་བྱེད་ཡ་ཡི་ཆེད་དུ་ཨ་ནི་ད་འདི་ཡི་ཙི་ཆུང་ཆུང་ཅིག་ང་ཚོ་དེ་འདྲ་འགོ་ཚུགས་ཡིན་པ་ལ། བདག་འཛིན་ཡི་ཙི་དེ་ཉིད་རྫས་འགྱུར་འདྲ་མིན་གྱི་ལྷད་མ་ཞུགས་པར། འབྲས་སྟག་ཀོ་ཀོ་ནཊ་སོགས་རང་བྱུང་སྐྱེ་དངོས་ཁོ་ན་ལས་གྲུབ་པའི་སྣུམ་འབའ་ཞིག་གིས་བཟོ་སྐྲུན་བྱེད་ཀྱི་ཡོད་པར་བརྟེན། འཛད་སྤྱོད་པའི་པགས་པ་སོགས་ཕྱི་ནང་གི་འཕྲོད་བསྟེན་བཅས་ལ་མི་གནོད་པ་མ་ཟད། གདོང་གི་སྨེ་བ་དང་འབུར་ཏོ་འཇོམས་ཤིང་ཤ་མདོག་སྲུང་བ་དང་འཇམ་པོ་ཆགས་པ་བཅས་ཀྱི་ཁྱད་ཆོས་ཡོད་པ་རེད་འདུག། རྒྱ་གར་དེ་ཚོས་དེ་ཡི་ཙི་བཟོས་ཏེ་ཀེ་མི་ཀལ་མང་པོ་ཞེ་པོ་བླུགས་ཀྱི་འདུག། དེ་ཨ་ནི་ང་ཚོ་གདོང་པ་ལ་འབུར་ཏོ་དོན་ཡ་དང་འདྲ་མང་པོ་འདྲ་བོ་ཡོང་གི་ཡོད་ས་རེད། ཕལ་ཆེར་དེ་ལ་ཞེ་དྲག་ཡོད་མ་རེད། ང་ཚོས་བཟོ་གི་རེད། དེ་ཀེ་མི་ཀལ་ཅི་ཡང་ཡོད་མ་རེད། པི་ཡོར་ད་སྣུམ་འདི་ཚོའི་ནང་ཡང་ཚང་མ་གོང་ཆེན་པོ་རྐྱང་རྐྱང་རེད་ཤག། ཨ་ནི་པི་ཡོར་ཚང་མ་ད་ཚང་མ་པི་ཡོར་ག་ཅི་འདི་བཟོ་གི་རེད། གཏོང་ཡི་ཙི་འདི་ཉིད་གསར་དུ་བཟོ་སྐྲུན་བྱས་ནས་ལོ་གཅིག་དང་ཟླ་བ་གཉིས་གསུམ་ཙམ་ལས་འགྲོ་གི་མེད་པ་མ་ཟད། དེ་ཡང་གནམ་གཤིས་སྐམ་ཤས་ཆེ་བའི་སྐབས་སུ་མ་གཏོགས་བཟོ་སྐྲུན་བྱེད་ཐུབ་ཀྱི་མེད་ཀྱང་། ལོ་གཅིག་གི་ནང་ཡི་ཙི་ཚོན་མདངས་འདྲ་མིན་དང་། དེ་བཞིན་ཆེ་ཆུང་འདྲ་མིན་ཅི་རིགས་པ་ཁྱོན་2000ལྷག་ཙམ་ཞིག་བཟོ་སྐྲུན་བྱས་འདུག་པ་དང་། ཡི་ཙི་དེ་ཉིད་མ་ནི་མཐོ་བའི་དབང་གིས་ཕྱིར་ཚོང་གི་རིན་པའམ་ཧིན་སྒོར་60ནས་80བར་དུ་ཡིན་པས་རིན་གོང་མཐོ་བ་དང་། ད་དུང་ཚོང་འབྲེལ་ཡོང་ཆེད་བརྡ་ཁྱབ་སོགས་གང་ཡང་སྤེལ་མེད་ནའང་། ད་བར་དུ་ཡི་ཙི་1000ལྷག་ཙམ་ཞིག་བཙུན་དགོན་རང་གི་བཙུན་མ་ཚོ་དང་ཕྱི་རྒྱལ་མི་རིགས་ཁག་ཅིག་ནས་སྤུས་གཟིགས་གནང་གྲུབ་འདུག། རྩ་བའི་ཡི་ཙི་འདི་ཉིད་ཁེ་ཤས་གཅིག་པུའི་ཆེད་དུ་བཟོ་སྐྲུན་གནང་བ་མ་ཡིན་པར། སྤྱི་ཚོགས་ཞབས་ཞུ་དང་མི་ཡི་གཟུགས་པོའི་འཕྲོད་བསྟེན་བཅས་ལ་དམིགས་ནས་བཟོ་གི་ཡོད་དུས། བཟོ་བའི་སྐབས་སུའང་སངས་རྒྱས་སྨན་བླའི་གཟུངས་སྔགས་སུ་བཏོན་ཏེ། བསྔོ་བ་སྨོན་ལམ་དུ་མས་མཚམས་སྦྱར་ཏེ་བཟོ་སྐྲུན་གནང་གི་ཡོད་ལེ་རེད་འགའ། ཡི་ཙི་དེ་བཟོ་དུས་འདི་ག་བཟོ་གི་ཡོད་མ་རེད་ར། འདི་གར་ས་སྨན་གཞུང་དང་མ་ཎི་དང་འདི་དང་དེ་འདི་ཚོ་འདོན་ནས། ཨ་ནི་ད་དེ་ཚོ་ཡི་ཙི་དེ་ཚོ་སེམས་ཅན་ལ་ཕན་ནས་ཀྱི་ད་སྨན་ནང་བཞིན་འདྲ་བོ་བྱས་ནས་ཨ་ནི་འོ་དེ་འདྲ་ཅིག་བྱས་ནས་བཟོ་གི་ཡོད། ཡི་ཙི་གསར་བཟོའི་ལག་རྩལ་ཡང་མ་ལེ་ཤི་ཡ་བ་ཞིག་གི་ས་ནས་གསར་དུ་བཞེངས་པ་ཞིག་ཡིན་པ་དང་། མ་འོངས་པའི་ཆར་ཡང་མུ་མཐུད་ནས་ཡར་རྒྱས་དང་རྒྱུན་སྐྱོང་བྱས་ཏེ་རང་ཁ་རང་གསོ་ཙམ་མ་ཡིན་པར། དེ་ལས་འཕྲོས་ཏེ་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་ཙམ་ཞུ་རྒྱུའི་གདེང་སྤོབས་ཆེན་པོ་ཞིག་ཡོད་ལེ་རེད་འགའ། ང་རང་ཚོ་གི་འགོ་བཙུགས་པའི་རྗེས་ལ་ཨ་ནི་མཐར་ཐུག་ག་རེ་ཡིན་ན་ངེས་པར་དུ་བྱེད་ཐུབ་ཡ་གི་དེ་ཡོད། སྤྱིར་བཏང་ལས་གཞི་འདི་ཉིད་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་དགོངས་བཞེད་བཞིན། སྐྱབས་མགོན་སྟག་ལྷ་རྣམ་རྒྱལ་ལྷ་མོ་ལགས་ནས་དགོན་པ་སྤྱི་དང་། ཡང་སྒོས་སུ་བཙུན་མའི་དགོན་སྡེ་ཁག་རྣམས་རང་ཁ་རང་གསོ་ཐོག་མ་འོངས་པར་སྤྱི་སྨན་ཞབས་ཞུ་རྒྱ་ཆེ་ཙམ་ཡོང་རེའི་ཆེད་དུ་གསར་དུ་སྤེལ་བ་ཞིག་ཡིན་པ་རེད་འདུག། སོ་སོའི་དགོན་པ་འདི་ སོ་སོའི་རྐང་པའི་སྒང་ལངས་ཐུབ་ན་ད་དུང་ཆེད་དངུལ་བྱུང་བ་ཡིན་ན་སྤྱི་ཚོགས་ཞབས་འདེགས་ཞུ་ཡ་ལ་ཡ་ལས་སླ་པོ་ཡོད་རེད། ཁྱེད་ཚོས་བྱེད་འདོད་ཡོད་བྱེད་ཀྱི་ཡིན། ཡིན་ནའི་དངུལ་མི་འདུག་གསུང་དུས་ཙ་ནས་ད་དེ་འདྲའི་ཐོག་ནས་ཨ་ནི་དགོངས་པ་བཞེས་ཡ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།